ཁོམ་པའི་ཆ་དྲུག་འབའ་ཞིག་བསྟན་ཏོ་ཟེར་གྱི་འདུག་ཆ་དྲུག་འབའ་ཞིག་བསྟན་པ་ཡིན་ན། ད་ད་གི་རྟགས་གསལ་གཉིས་པ་དེ་ག་རེ་ལས་ཡིན་དགོས་རེད་ཅེ་ན། རྗེས་སུ་དཔག་པ་ལས་ཀྱང་དངོས་ཞེས་སོགས་ཀྱི་རྩ་བ་དེ་ཆོས་ཅན། ཡ། དོན་གྱི་རང་གི་ངོ་བོ་རྗེས་ཤེས་པའི་རྟགས་དེ་གིས་ཆ་དྲུག་བསྟན་པ་ཡིན་པར་ཐལ། ཆ་དྲུག་བསྟན་པ་མ་ཡིན་པར་རྟགས་དེ་གིས་ཆ་དྲུག་དེ། འདི་འོག་དེ་ལ། དེ་དྲུག་ནི་གཞན་སེལ་ཡུལ་ཅན་དུ་གྲུབ་པ་བསྟན་པ་ཟེར་རྩ་བ་ས་བཅད་ཁོ་རང་དེ་རུ། ཆ་ཤས་དོན་དུ་ཇི་སྙེད་པ་ཞེས་སོགས་ཀྱིས་ཆ་དྲུག་བསྟན་པ་མ་ཡིན་པར་ཐལ། རྩ་བའི་རྟགས་འདི་གིས་ཆ་དྲུག་དོན་གྱི་རང་གི་ངོ་བོ་ཅན་ཞེས་སོགས་བསྟན་པ་མ་ཡིན་པར་ཐལ། མ་ཡིན་པ་དེའི་སྒང་ལ་རྗེས་སུ་དཔག་པ་ལས་ཀྱང་དངོས་ཞེས་སོགས་ཀྱིས་ཆ་དྲུག་བསྟན་ཚར་བའི་ཕྱིར། ཆ་དྲུག་བསྟན་པ་མ་ཟད་ཆ་དྲུག་འབའ་ཞིག་བསྟན་པ་ཡིན་ཟེར་གྱི་འདུག་ཆ་དྲུག་འབའ་ཞིག་བསྟན་པ་ཡིན་ན་རྟགས་དྲུག་གི་རིགས་པ་མ་བསྟན་པར་ཐལ། འོ་དེ། རྟགས་གསལ་དེ་གཏོང་དགོས་ཡོད། བྱས་ཙང་དེ་ཡིན་དུས། བྱས་ཙང་འདི་གསུང་སྟངས་དེ་ཡང་ཏོག་ཙམ་ག་ལ་བར། ད་ལྟ་ཐལ་རང་སེལ་གྱི་གསུང་སྟངས་ཏོག་ཙམ་མི་འདྲ་ཡོང་གི་འདུག་བྱས་ནས་གྲངས་ཅན་ཆེན་པོ་གི་གསུང་སྟངས་དེ་ཡང་ཤུགས་ཐོན་པ་འདྲ་ཅིག་ཡོང་གི་འདུག་བསམ་ན་འདྲ་འདུག་གྲངས་ཅན་ཆེན་པོ་བཞི་པ་ལྟར་ན་ཟེར་གི་འདུག་གཞུང་འདི་ཡི་རྟགས་བཀོད་པ་དང་། རྗེས་སུ་དཔག་པ་ལས་ཀྱང་ཞེས་སོགས་དང་། འདྲ་བ་ལས་ཀྱི་གེགས་བྱེད་ན་ཞེས་སོགས་ཆ་དྲུག་ཏུ་སྦྱོར་བར་མཛད་དོ་གསུང་གི་འདུག་བྱས་ཙང་གྲངས་ཅན་ཆེན་པོ་གིས་བྱས་པ་ཡིན་ན། རྗེས་སུ་དཔག་པ་ལས་ཀྱང་དངོས་ཟེར་དུས་ཆ་དྲུག་བསྟན་པ་རེད་མ་གཏོགས་རྟགས་དྲུག་རིགས་པ་བསྟན་པ་གསུང་གི་མི་འདུག་དོན་གྱི་རང་གི་ངོ་བོ་ཟེར་ཡ་གི་རྩ་བའི་རྟགས་དེ་གཅིག་ཤོ་ལོ་ཀ་གཅིག་པོ་དེ་ག་རེ་རེད། གྲངས་ཅན་ཆེན་པོ་བཞི་པ་ལྟར་ན་གཞུང་འདི་ཡི་རྟགས་བཀོད་པ་དང་ཟེར་གྱི་འདུག་ཤོ་ལོ་ཀ་གཅིག་པོ་དེ་གི་རྩ་བའི་རྟགས་དེ་གཅིག་རྗེས་སུ་དཔག་པ་ལས་ཀྱང་ཞེས་སོགས་དང་། འདྲ་བ་ལས་ཀྱི་གེགས་བྱེད་ན་ཞེས་སོགས་ཆ་དྲུག་ཏུ་སྦྱོར་བར་མཛད་དོ་གསུངས་ཡོང་གི་འདུག་འོ་དེ་གྲངས་ཅན་ཆེན་པོ་དེ་ཐོན་པ་ཡོང་གི་འདུག་ད་ཐལ་རང་སེལ་གྱི་གཞི་བཟུང་བྱས་ན་ད་གིན་ལབ་པ་དེ་རེད་ད། བྱས་ཙང་ཐལ་རང་སེལ་གྱི་གཞི་བཟུང་བྱེད་ཀྱི་ཡིན་ན། དོན་གྱི་རང་གི་ངོ་བོ་ཞེས་སོགས་རྟགས་དྲུག་གི་རིགས་པར་བྱེད། ཆ་ཤས་དོན་དུ་བྱེད་པ་ཁྱབ་པ་སྒྲུབ་པ་བསྟན་པ་ཡིན་པ། ངང་ལ་བཞག་ཡོང་གི་འདུག་བ། བཞག་ཡོང་གི་འདུག་འོ་དེ་ཆ་འཕྲད་ཀྱི་མི་འདུག་བ་ཟེར། འདི་དག་གིས་ནི་ས་སོ། རྟག་ཏུ་སེལ་བ་ལ་མི་འཇུག་ན། ཧ་ཅང་ཐལ་བ་དང་རང་ལ་ཉེ་བ་དེ་སྒྲུབ་པའི་དུས་སུ་དོན་གྱི་རང་གི་ངོ་བོ་ཞིག་ལྷུང་བའི་ཆ་དྲུག་འབའ་ཞིག་བསྟན་ཏོ་གསུངས་པ་དེ་དང་། ད་ཡི་གེ་རྟགས་མ་ག་རེ་གསུངས་སོང་། དེ་ཡི་རྟགས་སྒྲུབ་པ་འདི་ནས་བཟུང་སྟེ་བསྟན་ལ། ཁྱབ་པ་སྒྲུབ་པ་ཆ་ཤས་དོན་དུ་བྱེད་པ་ནི་བསྟན་ཏོ་གསུངས་དང་འགལ་འགྲོ་གི་འདུག་ཨ་ཟེར། དེ་དང་འདི། ང་རྟགས་སུ་བཏང་དུས་འདི་གི་གཞུང་ཡང་མ་བསྒྲིགས་ནས་དོགས་གཅོད་དུ་བྱས་ཡིན་པ། བྱས་ཙང་འདི་ལ་ཡང་ཐལ་རང་སེལ་གྱི་ཧང་ཤེས་ཡིན་ན་ཡང་འགལ་འགྲོ་གི་འདུག་བ། དེ་ནས་འདི་ཁ་ཐོག་ལ་ཡང་གསུང་སྟངས་དང་ཡང་མཁས་གྲུབ་ཊཱིཀ་ཆེན་ནང་གསུང་སྟངས་དང་ཡང་འགལ་འགྲོ་གི་འདུག་བ། འོ་འདུག་སེ་རྟགས་སུ་བཏང་དུས་གི་རེད། ཡ་ད་ནི་བ་ལོག་ཞུ། ད་ག་རེ་ལས་གསུངས་ཟེར་ན། ད་ད་གིན་ང་ཚོ་ཕ་ལས་དེ་ས་བཅད་གསུམ་དུ་འགྲོ་ཡོད་རེད་བ། རྩ་བའི་ད་ལྟ་ང་ཚོ་འགྲོ་བསྡད་ཡ་དེ། སྒྲ་དོན་སྒྲུབ་པ་ཁོ་ན་ལ་འཇུག་པ་དགག་པ་དེ་གིས་ད་ལྟ་ང་ཚོ་འདི་མཚམས་སྦྱོར་གྱི་གཞུང་དུ་མར་འགྲོ་བསྡད་རེད་བ། ད་མཚམས་སྦྱོར་གྱི་གཞུང་དུ་འགྲོ་ནས་མཚམས་སྦྱོར་ཚར་ནས་དེ་ན་འདི་ལ་གཉིས། ད་སྒྲ་དོན་སྒྲུབ་པ་ཁོ་ན་ལ་འཇུག་པ་དགག་པ་དེ་ལ་ག་ཚོད་ཡོད་རེད་ཟེར་ན། ད་ཡང་ཁོ་རང་ས་བཅད་ཀྱི་གྲངས་ཡོང་གི་འདུག་བ། གཉིས་བྱས། ཆོས་ཅན་སྐྱེ་བའི་ཚད་མ་དེ་ལ་ཚད་མ་གཞན་དང་སྒྲ་གཞན་འཇུག་པ་སྒྲུབ་པ་ཟེར་དུས་བྱས་ན། རྟགས་དྲུག་གི་རིགས་པ་ཡོང་གི་འདུག་བ། དེ་རྩ་བ་ཤོ་ལོ་ཀ་བདུན་བྱས། རྗེས་སུ་དཔག་པ་ལས་ག་ཟེར་ད་གིན་ང་ཚོ་ལབ་པ་ནང་བཞིན་དོན་གྱི་རང་ངོ་བོ་ཅེས་བྱ་བ་ནི། འཇུག་ཅེས་བྱ་བ་བཤད་པ་ཡིན་ཟེར་བར་དུ་དེ་རེད། ད་དེ་གྲུབ་ན་གཞན་སེལ་གྱི་གྲུབ་པ་བསྟན་པ་དེ་གྲུབ་ན་ད་གིན་རྩ་བ་བྱས་ཡོད་དུས་ཆ་ཤས་དོན་དུ་བྱེད་པ་ནི་ཡིན་པ། དེ་གྲུབ་ན་ཟེར་དེ་སྒྲ་ག་པར་འཇུག་དགོས་ཟེར་ན། ད་རྩ་བའི་རྟགས་ཀྱི་ཕྱོགས་ཆོས་གྲུབ་སོང་ན། རང་ཉིད་ཡུལ་དུ་བྱེད་པའི་ག་རེ་ཟེར། རང་ཉིད་ཀྱི་ཚད་མ་སྒྲ་གཞན་འཇུག་པ་དེ་རྩ་བའི་རྟགས་ཀྱི་ཕྱོགས་ཆོས་དེ་རེད་བ། དེ་གྲུབ་སོང་ན། དེ་ཡིན་ན་ག་རེ་ཡིན་པའི་ཁྱབ་པ་དགོས་རེད། གཞན་སེལ་བའི་ཡུལ་ཅན་ཡིན་པའི་ཁྱབ་པ། སྒྲུབ་རྟགས་ཅན་དེ་གཅིག་དགག་རྟགས་ཡིན་ན། སྒྲུབ་འཇུག་མ་ཡིན་པའི་ཁྱབ་པ། གཞན་དེ་སྒྲུབ་དགོས་རེད་བ། དེ་ག་པར་འགྲུབ་པ་རེད་ལབ་སོང་། ཆ་ཤས་དོན་དུ་བྱེད་པ་ནི་འགྲུབ་པ་རེད། ས་བཅད་གཉིས་བྱས། ད་དང་པོ། ཆོས་ཅན་སྐྱེ་བའི་ཚད་མ་ནི་ཚད་མ་གཞན་དང་སྒྲ་གཞན་འཇུག་པ་སྒྲུབ་པ་དེ་ལ་ཡང་སྤྱིར་བསྟན་པ་དང་བྱེ་བྲག་ཏུ་བསྟན་པ་ཟེར་དུས་སྐབས་ལ་ཡང་སྤྱིར་རྟོག་པ་དང་། ཨ་ནི་ག་རེ་ཟེར་དེ་དང་རྒྱུ་མཐུན་ཚོགས་པའི་སྒྲ། སེལ་འཇུག་ཡིན་པར་སྒྲུབ་པ་དང་། ད་སེལ་འཇུག་ཡིན་པར་སྒྲུབ་པ་ཟེར་ན་ཡང་མི་འདུག་ཆོས་ཀྱི་དོན་ནི་ཚད་མ་སྒྲ་གཞན་འཇུག་པ་དང་། ཨ་ནི་དེ་གཅིག་བྱེ་བྲག་ཏུ་བསྟན་པ་དང་བྱེ་བྲག་པ་མ་མཚན་གཞི་གཞི་ལྡོག་ལ་སྦྱར་ནས། དེ་བརྗོད་པའི་སྒྲ་དང་དེ་འཛིན་པའི་རྟོག་པ་དེ་ཚོ། རང་ག་རེ་ཟེར་དགོས་རེད། ཁྱད་གཞི་བརྗོད་པའི་སྒྲ་ལས་ ཁྱད་ཆོས་བརྗོད་པའི་སྒྲ་ཨ་ནི་གཞན་འཇུག་པ་སྒྲུབ་པ་དེ་ལབ་དགོས་རེད་བ། སྤྱི་དང་བྱེ་བྲག་བསྟན་པ་དེ་ལབ་དགོས་རེད། ད་མ་གཞི་འོག་ལ་ཡོང་གི་རེད་བ། ད་དང་པོ་སྤྱིར་བསྟན་པ་འདི་ལ་ཐལ་བ་འགོད་པ་དང་རང་ལ་མཚུངས་པ་སྤོང་བ་དོན་བསྡུ་བ། ས་བཅད་གསུམ་བྱས། ད་ཐལ་བ་འགོད་པ་འདི་ལ་བྱས་ན་ཐལ་བ་འགོད་པ་ཟེར་ད་གིན་ང་ཚོ་སྒྲ་རྟོག་སྒྲུབ་འཇུག་མ་རེད། བྱས་ཙང་སྒྲ་རྟོག་སྒྲུབ་འཇུག་ཡིན་ན། ཨ་ནི་ག་རེ་ཟེར་སོང་། ཨོ་སྒྲ་རྟོག་སྒྲུབ་འཇུག་ཡིན་ན། ཨ་ནི་སྒྲ་ཞེས་བརྗོད་པའི་སྒྲ་དང་སྒྲ་འཛིན་པའི་རྟོག་པ་དེ་གིས་སྒྲ་ཡི་སྟེང་དུ་ཁྱད་ཆོས་བྱས་མི་རྟག་ལ་སོགས་པ་ཚང་མ་སྒྲ་ངེས་ཤིང་ངེས་པ་དང་ངེས་པ་ནང་བཞིན་བྱས་ནས་བཟུང་བ་ནང་བཞིན་བྱས་ནས་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་ཚང་མ་བཟུང་དགོས་བྱེད་ཀྱི་རེད། ངེས་པའི་ཐལ་བ་བཏང་བ་རེད། ཨོ་ངེས་པའི་ཐལ་བ་བཏང་རོགས། སྒྲ་རྟོག་སེལ་འཇུག་ཡིན་ན། མ་རེད། སྒྲ་རྟོག་སྒྲུབ་འཇུག་ཡིན་ན། སེལ་འཇུག་མ་ཡིན་པ་ཅིག་སྒྲུབ་འཇུག་བཞག་གི་ཡིན་ན། སྒྲ་འཛིན་པའི་རྟོག་པ་དེ་གིས་སྒྲ་ངེས་པ་ནང་བཞིན་བྱས་ནས་སྒྲ་ཡི་སྟེང་དུ་ཁྱད་ཆོས་བྱས་མི་རྟག་ལ་སོགས་པ་ཚང་མ་ངེས་དགོས་བྱེད་ཀྱི་རེད། ཨོ་དེ་རེད། དེ་ངེས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། དེ་ངེས་པ་ཡིན་ན་རང་ལ་མཚུངས་པ་སྤོང་བ་ཟེར་དུས་ག་ལ་ཅི་ད་ལ་འགྲིག་གི་འདུག་གཟུགས་ཀྱི་མཐུན་པ་མཐོང་བ་ནི་གཞི་ལམ་གྱི་རྣམ་པ་དེ་ཟེར་ལ་རུ་ལ་རུ་བ། གལ་ཏེ་འཁྲུལ་པ་ཡུལ་ཅན་གཞན་ཡུལ་ཅན་གཞན་འགྱུར་མི་བྱེད་ན་ཟེར་དུས་ག་ལ་ཡ། དེ་ངེས་ཀྱི་རེད་པ་ཟེར་ན་ངེས་ཀྱི་མ་རེད་གསུང་གི་རེད་བ། མི་ངེས་པའི་རྒྱུ་མཚན་ག་རེ་ཟེར་ན་དེ་ངེས་པ་ལ་ཡ་འགལ་རྐྱེན། སྒྲ་རྟག་པར་འཛིན་པའི་རྟག་འཛིན་དང་བཅས་པ་ཡིན་གསུངས་ཙང་། དཔེར་ན། འོ་ད། ག་རེ་ཟེར་དགོས་རེད། སྒྲ་འཛིན་པའི་མངོན་སུམ་དེ་གིས་ལབ་ན་འགྲིག་གི་རེད། སྒྲ་འཛིན་པའི་མངོན་སུམ་དེ་གིས་སྒྲ་ཡི་སྟེང་ན་བྱས་མི་རྟག་ལ་སོགས་པ་ཆོས་ཀུན་སྒྲ་བཟུང་བ་ནང་བཞིན་སྒྲ་བཟུང་ཡོད་དུས་སྒྲ་ཡི་སྟེང་ན་བྱས་མི་རྟག་ལ་སོགས་པ་ཆོས་ཀུན་བཟུང་གི་རེད། བཟུང་སྟེ་སྒྲ་དང་སྒྲ་ཡི་སྟེང་ན་བྱས་མི་རྟག་ལ་སོགས་པ་ཡུལ་དང་དུས་དང་རང་བཞིན་ལ་ལྟོས་ཏེ་གྲུབ་མཐའ་རྫས་གཅིག་ཡིན་པའི་ཕྱིར། དེ་ལབ་པ་རེད། ད་འོ་ན་སྒྲ་འཛིན་མངོན་སུམ་དེ་གིས་སྒྲ་ཡི་སྟེང་ན་བྱས་མི་རྟག་ལ་སོགས་པ་བཟུང་གི་ཡོད་ན། ཨ་ནི་བཟུང་བ་ནང་བཞིན་ངེས་དགོས་རེད་པས། ཨོ་དེ། ད་སྒྲ་བཟུང་བ་ནང་བཞིན་ངེས་ནང་བཞིན་བྱས་ནས་སྒྲ་འཛིན་མངོན་སུམ་གྱིས་སྒྲ་ཡི་སྟེང་ན་བྱས་མི་རྟག་ལ་སོགས་པ་ཚོ་བཟུང་བ་དེ་ངེས་ཀྱི་རེད་པས་ཟེར་དུས། དེ་ངེས་ཀྱི་མ་རེད། བྱས་ན་མ་ངེས་ཡ་ག་རེ་རེད་ཟེར་དུས་མཐུན་རྐྱེན་ཚང་བ་རེད་དེ་འགལ་རྐྱེན་དང་ཨ་ནི་བཅས་ཏེ་ཡོད་རེད། འགལ་རྐྱེན་ག་རེ་སྒྲ་རྟག་པར་འཛིན་པའི་རྟག་འཛིན་གྱི་སྒྲོ་འདོགས་ཡོད་པ་ཡིན་སོང་ཙང་གཞི་མེད་པ་རྟོགས་ཐུབ་ཀྱི་མ་རེད། བྱས་ན་དེ་ལ་ཡང་ཉམས་ཤིང་ལམ་གྱི་རྣམ་པ་ལྟར་ཟེར་ཡ་གི་ཁོ་འཁྲུལ་པའི་རྒྱུ་མཚན་དེ་ཡོད་དཔེ་ཅིག་སྦྱར་བ་རེད། འདིར་ད་དོན་བསྡུས་ཅིག་ད་འགྲིག་གི་འདུག་ཡ། ད་ཐལ་བ་འགོད་པ་འདི་ལ་རྩ་བ་ཤོ་ལོ་ཀ་གཅིག་བྱས། དོན་གྱི་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ། ཚད་མ་རྣམས་ཀྱིས་བརྟགས་བཞག་གང་། མ་བརྟགས་འཆར་གཞི་ཅི་ཡོད། ད་དེ་གི་མ་གཞུང་སྦྱོར་བཀོད་ཤོག་ཟེར་ན། སྒྲ་ལ་སྒྲ་འཛིན་མངོན་སུམ་གྱིས་མ་མཐོང་ཞིང་མ་གཞལ་བའི་ཆ་གཞན་ཚད་མ་གཞན་ཚད་མ་རྣམས་ཀྱིས་བརྟགས་ཀྱིས་དཔྱད་པར་བྱ་བའི་ཆ་གང་ཅི་ཞིག་ཡོད་དེ་ཅུང་ཟད་ཀྱང་མེད་པར་ཐལ། འོ་འདུག་ཟེར་ནས། སྒྲ་ལ་སྒྲ་འཛིན་ག་རེ་ཟེར་སོང་། ཆོས་ཅན་ག་ལ་སོང་སྒྲ་ལ། སྒྲ་འཛིན་མངོན་སུམ་གྱིས་མ་མཐོང་ཞིང་མ་གཞལ་བའི་ཆ་གཞན་ཚད་མ་ཕྱི་མ་རྣམས་ཀྱིས་བརྟགས་ཀྱིས། ད་ཚད་མ་ཕྱི་མ་རྟོག་པ་ལ་སོགས་བརྟགས་ཀྱིས་དཔྱད་པར་བྱ་བའི་ཆ་གང་ཅི་ཞིག་ཅུང་ཟད་ཀྱང་མེད་པར་ཐལ། སྒྲ་ཡི་ཐུན་མོང་མ་ཡིན་པའི་དོན་གྱི་རང་གི་ངོ་བོ་གཅིག་པུ་དེ་ཡི་བདག་ཉིད་མངོན་སུམ་དུ་གྲུབ་པ་ཡིན་ཞིང་། དེ་དྲངས་པའི་ངེས་ཤེས་ཀྱང་དེ་དང་འཇུག་ཚུལ་མཚུངས་པའི་ཕྱིར། དེ་ལྟར་སྒྲ་འཛིན་མངོན་སུམ་དང་། སྒྲ་འཛིན་མངོན་སུམ་གྱིས་དྲངས་པའི་གི་སྒྲ་འཛིན་རྟོག་པ་གཉིས་པོ་དེ་གིས། བྱས་ན་ད་སྒྲ་འཛིན་མངོན་སུམ་གྱིས་སྒྲ་ཡི་སྟེང་དུ་བྱས་མི་རྟག་མ་མཐོང་ཞིང་། ཨ་ནི་ག་རེ་དེ་མེད་པ་ནང་བཞིན་བྱས་ནས་ཐམས་ཅད་མཐོང་གི་རེད་བ། དེ་བཞིན་དངོས་པོ་ཐམས་ཅད་དེ་མཐོང་གི་རེད་བ། མཐོང་བ་ནང་བཞིན་གྱི་དེ་དྲངས་པའི་ངེས་ཤེས་ཀྱང་ཨ་ནི་མཐོང་གི་རེད་པས། མཐོང་གི་ཡོད་ན། ཨ་དེ་སྒྲ་འཛིན་ངེས་ཤེས་དེ་གིས་སྒྲ་མངོན་སུམ་གྱི་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་མཐོང་གི་སྒྲུབ་པའི་དབང་གིས་མཐོང་གི་རེད་བ། མཐོང་གི་ཡོད་ན་ཁོས་སྒྲ་མངོན་སུམ་གྱིས་མཐོང་བ་ནང་བཞིན་སྒྲ་རྟོགས་ཐུབ་ཀྱི་ཡོད་རེད། དེ་རྟོགས་པ་ནང་བཞིན་བྱས་ནས་སྒྲ་ཡི་སྟེང་ན་བྱས་མི་རྟག་ལ་སོགས་པ་དེ་མངོན་སུམ་གྱིས་མཐོང་བ་ནང་བཞིན་རྟོགས་ཐུབ་པར་ཐལ། སྒྲ་མངོན་སུམ་མཐོང་ནས་རྟོགས་པ་གང་ཞིག་ཁོ་འཇུག་ཚུལ་གཅིག་པ་ཡིན་པའི་ཕྱིར། དེ་ལབ་པ་རེད། ཁོ་ད་གིན་དེ་བྱ་བ་དེ་རང་མངོན་སུམ་ལ་སྒྲ་མངོན་སུམ་གྱིས་མཐོང་རེད་དེ་མ་རྟོགས་ཀྱི་རེད། སྒྲ་ཡི་སྟེང་ན་བྱས་མི་རྟག་ལ་སོགས་པ་མངོན་སུམ་གྱིས་མཐོང་ནས་རྟོགས་ཀྱི་མ་རེད། ག་རེ་ཟེར་དུས། བྱས་ཙང་མངོན་སུམ་གྱིས་མཐོང་དགོས་ཡ་ག་རེ་རེད་ཟེར་དུས་གང་ལ་ཡ་ཁོ་སྒྲུབ་པའི་དབང་གིས་འཇུག་པ་གཅིག་པ་རེད། ཡུལ་རྣམ་པ་གཏན་དུ་གི་འཇུག་པ་ཡིན་སོང་ཙང་ཕ་གི་ནི་གང་ཡོད་པ་ནི་གཟུགས་བསྟན་ཡོང་གི་རེད། ཤེལ་སྒོ་ནས་མར་སོང་གཟུགས་བརྙན་ཞལ་བཞིན་ག་འདྲ་ཅིག་ཡོད་ན་ཤེལ་སྒོ་ནང་ལ་གཟུགས་བརྙན་དེ་བཀྲ་ཡོང་གི་རེད། འོ་དེ་སྒྲུབ་པའི་དབང་གིས་འཇུག་དགོས་རེད། ད་རྟོག་པ་ལ་མཐོང་ན་རྟོགས་དགོས་ཡ་ག་རེ་ཅིག་རེད་ཟེར་ན་རྟོག་པའི་གི་ཡུལ་ལ་འཇུག་ཡོང་དུས་ཟེར་ན་སེལ་ནས་འཇུག་གི་ཡོད་རེད། འོ་དེ་ཅི། སེལ་ནས་འཇུག་མ་ནས་སྤུ་བཏོན་པ་ནང་བཞིན་བྱས་ནས་ཁོ་ལོགས་ཀ་ཅིག་པ་སེལ་ནས་སེལ་འཇུག་ཟེར་གི་རེད་བ། གཞན་སེལ་བའི་འཇུག་པ་ཟེར། བྱས་ན་སེལ་ནས་འཇུག་གི་ཡོད་ཙང་ད། སྒྲ་འཛིན་རྟོག་པ་གིས་སྒྲ་སེལ་ནས་སྒྲ་འཛིན་མངོན་སུམ་གྱིས་དྲངས་པའི་སྒྲ་འཛིན་རྟོག་པ་གིས་སྒྲ་སེལ་ནས་འཇུག་ནས་རྟོགས་པ་ནང་བཞིན་བྱས་ནས་ སྒྲའི་སྟེང་དུ་བྱས་མི་རྟག་ལ་སོགས་པ་ལ་ཡང་སེལ་ནས་འཇོག་གི་གཅིག་པ་ཡིན་སོང་ཙང་རྟོགས་དགོས་རེད། དེ་ལབ་ཡོད་རེད། ད་འདི་མ་ལབ་བཞག་ལོག་བཞག་འགྲིག་གི་འདུག་སྒྲ་རྟོག་སེལ་བ་ལ་མི་འཇུག་ན་ཟེར་ན་འདིར་ད། ད་དེ་གི་མ་ཚིག་འགྲེལ་རྒྱག་ཡོང་དུས་སྒྲ་འཛིན་མངོན་སུམ་གྱིས་སྒྲ་ཡི་ཆོས་མཐའ་དག་མངོན་སུམ་གྱིས་མཐོང་བ་ནང་བཞིན་བྱས་ནས། དེས་དྲངས་པའི་སྒྲ་ངེས་པའི་ངེས་ཤེས་དེ་གིས་ཡང་སྒྲ་ཡི་ཆོས་ཐམས་ཅད་ངེས་པར་འགྱུར་ལ། ད་འདི་རིགས་པ་ཕུན་སུམ་དུ་ཡག་པོ་ཞིག་མགོ་ཚོས་དགོས་རེད། དེ་ལྟར་ན་ད་ངེས་དགོས་ཡ་ག་རེ་རེད། དེ་ལྟར་སྒྲ་འཛིན་མངོན་སུམ་གྱིས་དྲངས་པའི་སྒྲ་འཛིན་རྟོག་པ་དེ་གིས་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་མཐོང་སོང་ན། ཨ་ནི་ངེས་དགོས་རེད། སྒྲ་འཛིན་མངོན་སུམ་དེ་གིས་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་མངོན་སུམ་གྱིས་མཐོང་ན་ངེས་དགོས་མ་རེད། དེ་སོང་ང་། སྒྲ་འཛིན་རྟོག་པ་དེ་གིས་སྒྲུབ་པའི་དབང་གིས་འཇུག་སོང་ན། སྒྲ་ཡི་སྟེང་དུ་བྱས་མི་རྟག་ལ་མངོན་སུམ་གྱིས་མཐོང་བ་ནང་བཞིན་བྱས་ནས་ངེས་དགོས་རེད། ད་མངོན་སུམ་དང་དེས་དྲངས་པའི་ངེས་ཤེས་གཉིས་པོ་དེ་ལ་གཅིག་གིས་མཐོང་ན་ངེས་མི་དགོས། གཅིག་གིས་མཐོང་ན་ངེས་དགོས་ཡ་གི་ད་གནད་འགག་ག་རེ་རེད། འོ་དེ་ལ་དེ་ལྟར་ན། ད་ངེས་དགོས་ཀྱི་ཡོད་ན་ཚད་མ་གཞན་དོན་མེད་པར་ཐལ་བ་ལས། ཚད་མ་གཞན་འཇུག་པ་མཐོང་བས་ཞེས་པའི་དོན་དེ་ས་རེད། སྒྲ་འཛིན་མངོན་སུམ་དྲངས་པའི་སྒྲ་འཛིན་རྟོག་པ་དེ་གིས་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་ཆ་ཚང་རྟོགས་ཀྱི་ཡོད་ན། སྒྲ་ཡི་སྟེང་དུ་བྱས་པ་འཛིན་པའི་རྟོག་པ་དང་བྱས་པ་འཛིན་པའི་རྟོག་པ་ཟེར་ན་ཡང་མི་འདུག་བྱས་པ་རྟོགས་པའི་རྗེས་དཔག་དང་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་སྒྲ་བྱས་པ་རྟོགས་པའི་རྗེས་དཔག་ལོགས་སུ་དགོས་ཡ་གང་ཡང་མི་འདུག་སྒྲ་ངེས་པའི་ངེས་ཤེས་ད་ག་རང་འགྲིག་འགྲོ་གི་འདུག་དེ་ཡོད་པ་དེ་གྲུབ་ཡོང་གི་འདུག་ཨ་ཟེར། དེ་ལས་གཞན་ཚད་མ་གཞན་ཡོད་པ་དེ་གྲུབ་ཡོང་གི་འདུག་ཨ་ཟེར། ད་ནི་ག་རེ་ཟེར་དགོས་རེད། རྒོལ་བ་གྲངས་ཅན་པ་དང་བྱེ་བྲག་པ་གིས་དེ་ཡོད་པ་ཁས་ལེན་གྱི་ཡོད་རེད། འོ་དེ་ལས་གཞན་པའི་ཚད་མ་གཞན་སྒྲ་གཞན་འཇུག་པ་ཁས་ལེན་གྱི་ཡོད་རེད། ཞེས་པའི་དོན་ཏེ། དེ་ཡི་དོན་ནི་སྒྲ་ངེས་པའི་ངེས་ཤེས་ཏེ། ད་འདི་ལབ་དགོས་རེད་ཟེར་ན། སྒྲ་ངེས་པའི་ངེས་ཤེས་དེ་གིས་སྒྲ་དེ་སྒྲ་མ་ཡིན་ལས་ལོག་པར་གོ་བའམ་མི་གོ། ཅེས་ཏེ་སྒྲ་ལ་སེལ་ནས་འཇུག་འགྲོ་དུས་ག་ལ་ཡ། སྒྲ་མ་ཡིན་རྣམ་པར་བཅད་ནས་སྒྲ་ལ་འཇུག་གི་རེད་འཇུག་གི་མ་རེད། གོ་བའམ་མི་གོ། མ་གོ་ན། སྒྲ་མ་ཡིན་དུ་ཡང་སྒྲ་མ་ཡིན་དུ་འཛིན་པའི་ཞེན་ཡུལ་རྣམ་པར་བཅད་པ་མ་གོ་བས་སྒྲ་ཡང་མི་གོ་བར་འགྱུར་རོ། སྒྲ་འཛིན་རྟོག་པ་དེ་གིས་སྒྲ་འཛིན་མངོན་སུམ་གྱིས་དྲངས་པའི་སྒྲ་ངེས་པའི་ངེས་ཤེས་དེ་གིས་སྒྲ་ལ་འཇུག་འོང་དུས་སྒྲ་མ་ཡིན་རྣམ་པར་བཅད་པའི་གི་ཐོག་ནས་མི་འཇུག་ན། ཨ་ནི་སྒྲ་ཡང་གོ་མི་ཐུབ་མཁན་ཆགས་འགྲོ་གི་རེད། སྒྲ་མ་ཡིན་ལས་ལོག་པར་གོ་སོང་ན། སྒྲ་མ་ཡིན་པ་ལས་ལོག་པར་གོ་སོང་ན་ཟེར་ད། ཨ་ནི་སྒྲ་མ་ཡིན་རྟག་པ་ལས་ལོག་པ་ཡང་གོ་གི་རེད་གོ་གི་མ་རེད། མ་གོ་ན་ཁོ་སེལ་འཇུག་ཏུ་གྲུབ་ལ། འོ་ཅེ་ན་སེལ་འཇུག་ཟེར་དེ་རེད་བ། སྒྲ་ཡི་སྟེང་དུ་ཁྱད་ཆོས་ཕར་བསལ་ནས་སྒྲ་ཁོ་རང་རང་ལ་ཡ། བྱས་ན་ང་ཚོ་མར་ནས་སྤུ་བཏོན་པ་ནང་བཞིན་བྱས་ནས་འཇུག་ཡ་དེ་སེལ་བའི་དབང་གིས་འཇུག་པ་ཟེར་ལབ་དགོས་རེད། མངོན་སུམ་གྱིས་འཇུག་པ་ཟེར་དུས་ག་ལ་ཁོ་མཐོང་ཚུལ་གཅིག་པ་བྱས་ནས་འགྲོ་ཡ་དེ་རེད། འོ་ད་བྱས་ཙང་དེ་མ་གོ་ན་སེལ་འཇུག་ཏུ་གྲུབ་ལ། གོ་སོང་ན་དེའི་ཚུལ་ནི་སྒྲ་ལ་ལྟོས་པའི་ཆོས་གཞན་ཡང་གོ་བས། སྒྲ་ལ་ལྟོས་པའི་ཀུན་མཁྱེན་དུ་འགྱུར་རོ་ཞེས་པའོ། དེར་ཐལ། སྒྲ་འཛིན་མངོན་སུམ་གྱིས་དྲངས་པའི་སྒྲ་ངེས་པའི་ངེས་ཤེས་དེ་གིས། སྒྲ་ཡི་ངེས་ཤེས་བཟུང་བ་ནང་བཞིན་བྱས་ནས་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་ཐམས་ཅད་ཡང་ངེས་ཤེས་བཟུང་དགོས་རེད། ཁོ་སེལ་བའི་དབང་གིས་འཇུག་ཚུལ་གཅིག་པ་རེད་ཟེར་ལབ་པ་དང་། སྒྲ་འཛིན་མངོན་སུམ་གྱིས་སྒྲ་བཟུང་བ་ན། སྒྲ་ཡི་མི་རྟག་པ་ལ་བཟུང་བས་ཁྱབ་སྟེ། ད་དེ་འདྲ་མངོན་སུམ་དེ་ལབ་དགོས་རེད། སྒྲ་འཛིན་མངོན་སུམ་གྱིས་སྒྲ་བཟུང་སོང་ན། ཨ་ནི་ག་ལ་བཟུང་། སྒྲ་ཡི་མི་རྟག་པ་ལ་བཟུང་བས་ཁྱབ་སྟེ། དེ་གཉིས་ཆ་མཉམ་རྫས་གཅིག་ཡིན་པས་ཞེས་པ་ཙམ་གྱིས་རྐང་པ་དང་པོ་གཉིས་ཀྱི་དོན་མི་རྫོགས་ཏེ། ཅེས་རྟགས་འདི་བཀོད་ནས་གཞུང་དོན་དུ་མ་སོང་ནས་རྐང་པ་དང་པོ་གཉིས་དོན་གཅིག་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་ཟེར་གྱི་རྐང་པ་དང་པོ་གཉིས་ཀྱི་དོན་དག་དེ་ཆ་མཉམ་རྫས་གཅིག་ཡིན་པའི་རྒྱུ་མཚན་གྱིས་བཀོད་ནས་རྐང་པ་དང་པོ་གཉིས་ཀྱི་དོན་རྫོགས་ཀྱི་རེད་པས་ཟེར་ན། དེ་དོན་རྫོགས་ཀྱི་མ་རེད། རེད་སོང་། སྒྲ་འཛིན་མངོན་སུམ་གྱིས་སྒྲ་བཟུང་ན་སྒྲ་མི་རྟག་པ་བཟུང་དགོས་ཏེ། བཟུང་བས་ཁྱབ་སྟེ། དེ་གཉིས་ཆ་མཉམ་རྫས་གཅིག་ཡིན་པས་ཟེར་བའི་གཞུང་དོན་དེ། ཨ་ནི་དོན་གཅིག་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་ཟེར་བའི་རྐང་པ་གཉིས་ཀྱི་གཞུང་དོན་རྫོགས་ཀྱི་རེད་པས་ཟེར་ན་རྫོགས་ཀྱི་མ་རེད། འོ་དེ། མི་རྫོགས་ཏེ་ག་ལ་སོང་། བུམ་པའི་ཆོས་འཛིན་པའི་མངོན་སུམ་དེས། བུམ་པའི་ཞབས་བཟུང་བར་ཐལ། དེས་བུམ་པ་བཟུང་བ་གང་ཞིག་དེ་གཉིས་ཆ་མཉམ་རྫས་གཅིག་ཡིན་པའི་ཕྱིར། དེ་དང་ཆ་མཉམ་རྫས་གཅིག་ཡིན་པ་ཙམ་ལ། ཅིག་ཤོས་བཟུང་ཅིག་ཤོས་བཟུང་བའི་ཁྱབ་པ་གྲུབ་ཀྱི་རེད་པས་ཟེར་ན། ད་གཞུང་དོན་ཡིན་ན་དོན་གཅིག་རང་ངོ་བོ་གཅིག་པའི་རྟགས་དེ་གི་གཞུང་དོན་ཡིན་ན། ཁྱབ་པ་གྲུབ་དགོས་རེད། ཁྱབ་པ་གྲུབ་ན་དེ་གི་ཁྱབ་པ་ག་རེ་བཀོད་སོང་། སྒྲ་བཟུང་ན་སྒྲ་མི་རྟག་པ་བཟུང་དགོས་ཏེ། དེ་གཉིས་ཆ་མཉམ་རྫས་གཅིག་ཡིན་པས་ཞེས་ལབ་པ་རེད། ཨ་ནི་ཆ་མཉམ་རྫས་གཅིག་ཡིན་ན་ཅིག་ཤོས་བཟུང་ཅིག་ཤོས་བཟུང་བས་ཁྱབ་པ་དང་། རྟགས་ཟེར་དེ་གཏོང་། ཁྱབ་ཟེར་ན། བུམ་པ་དང་བུམ་པའི་ཆོས་གཉིས་ཆོས་ཅན། ཅིག་ཤོས་བཟུང་བའི་མངོན་སུམ་ཅིག་ཤོས་བཟུང་བའི་མངོན་སུམ་ཡིན་པས་ཁྱབ་པར་ཐལ། ཁྱབ་ཟེར་ན། བུམ་པའི་ཆོས་འཛིན་པའི་མངོན་སུམ་དེ་ཆོས་ཅན། བུམ་པའི་ཞབས་བཟུང་བར་ཐལ། བུམ་པ་བཟུང་བ་གང་ཞིག་བུམ་པའི་ཞབས་དང་བུམ་པ་གཉིས་པོ་དེ་ཆ་མཉམ་རྫས་གཅིག་ཡིན་པའི་ཕྱིར། འོ་དེར། ཁྱབ་མཉམ་པ་ཟེར་ཏེ་བུམ་པ་དང་བུམ་པའི་ཞབས་གཉིས་པོ་དེ་དུས་མཉམ་པ། ཅིག་ཤོས་གྲུབ་ན་ཅིག་ཤོས་གྲུབ་པའི་ཁྱབ་མཉམ་པའི་གི་རྫས་གཅིག་གཅིག་ལ་རྫས་གཅིག་པ་གཅིག་ལ་ག་ལ་སོང་། ཆ་མཉམ་རྫས་གཅིག་ཟེར་བ། ཡུལ་དུས་རང་བཞིན་གང་ལ་ལྟོས་རྫས་གཅིག་ཟེར་ཏེ། ཡུལ་ལ་ལྟོས་ནས་ཡང་རྫས་གཅིག་རང་བཞིན་ལྟོས་ནས་ཡང་རྫས་གཅིག་ཨ་ནི་ག་རེ། དུས་ལ་ལྟོས་ནས་ཡང་རྫས་གཅིག་གྲུབ་ངེས་ད་ཁྱད་པར་གསུམ་འདྲ་འབྱུང་གི་འདུག་ཡུལ་དང་དུས་དང་། ག་ཟེར། ཡུལ་དུས་རང་བཞིན། རང་བཞིན་ཟེར་དུས་ངོ་བོ་ཟེར་གི་རེད་བ། ཡུལ་དུས་རང་བཞིན། ཡུལ་ཟེར་དུས་ཅིག་ཤོས་སྣང་ཡུལ་དུ་བྱེད་པའི་མངོན་སུམ་ཅིག་ཤོས་སྣང་ཡུལ་མངོན་སུམ་ཁྱབ་པ་དེ་རེད་བ། དུས་ཟེར་དུས་ཅིག་ཤོས་གྲུབ་པའི་དུས་ཅིག་ཤོས་གྲུབ་པའི་དུས་ཡིན་པས་ཁྱབ་པ་དེ་རེད་བ། ད་ལྟ་ཁྱབ་མཉམ་དེ་སྐད་ཆ་དེ་རེད་བ། ཨ་ནི་རང་བཞིན་ཟེར་དུས་རང་བཞིན་གཅིག་པ། འོ་དེ། བྱས་ཙང་། ག་རེ་ཟེར་དགོས་རེད། ད་ལྟ་ག་རེ་ལབ་སོང་ང་ཚོ་ནི། ཆ་མཉམ་རྫས་གཅིག་ཡིན་པས་ཟེར་གྱི་ན་ཁྱེད་རང་རྫས་གཅིག་འགྲོ་སྟངས་དེ་ལ་མང་པོ་ཡོང་གི་འདུག་བ། ད་རྫས་གཅིག་ཡིན་ཆ་མཉམ་རྫས་གཅིག་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ཁྱབ་ཀྱི་མ་རེད་བ། རྫས་གཅིག་ཡིན་དུས་ཡུལ་དུས་རང་བཞིན་གང་ལ་ལྟོས་འགྲོ་རྫས་གཅིག་ཡིན་པས་ཁྱབ་ཀྱི་མ་རེད་བ། ཇི་ལྟར་འདི་ལ་ཕར་འཕྲོས་ནས་རྫས་གཅིག་གི་དོན་དག་དང་། ཆ་མཉམ་རྫས་གཅིག་གི་དོན་དང་། ཡུལ་དུས་རང་བཞིན་གང་ལ་ལྟོས་འགྲོ་རྫས་གཅིག་གི་དོན། བྱས་ཙང་ད་ལྟ་འདི་ཆ་མཉམ་རྫས་གཅིག་ཡིན་པ་ཙང་ལ། ཅིག་ཤོས་མངོན་སུམ་སྣང་ཡུལ་དུ་བྱེད་པའི་མངོན་སུམ་ཅིག་ཤོས་སྣང་ཡུལ་མངོན་སུམ་ཁྱབ་དགོས་ཀྱི་ཡོད་ན། ཨ་ནི་ག་རེ་ཟེར་སོང་། བུམ་པའི་ཆོས་འཛིན་པའི་མངོན་སུམ་ཆོས་ཅན། བུམ་པའི་ཞབས་བཟུང་བར་ཐལ། དེ་བུམ་པ་བཟུང་བ་གང་ཞིག་བུམ་པ་དང་བུམ་པའི་ཞབས་གཉིས་པོ་དེ་ཆ་མཉམ་རྫས་གཅིག་ཡིན་པའི་ཕྱིར། འདོད་ན་ཟེར་དུས། བུམ་པའི་ཆོས་འཛིན་པའི་མངོན་སུམ་དེ་གིས་བུམ་པའི་ཞབས་བཟུང་བར་ཐལ་ལབ་སོང་ན། དེ་བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མཐོང་བར་ཐལ། ད་བུམ་པ་མཐོང་ན་བུམ་པའི་ཞབས་མཐོང་བས་ཁྱབ། བུམ་པའི་ཆོས་མཐོང་བས་ཁྱབ་ལབ་དགོས་ཀྱི་རེད་བ། ཨ་ནི་བུམ་པའི་རྡུལ་ཕྲན་ཀུན་མཐོང་ཡང་ཁྱབ་ལབ་དགོས་ཀྱི་རེད་བ། ཁྱབ་ལབ་ན་བྱས་ན་བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མ་མཐོང་བར་བུམ་པ་མ་མཐོང་བར་ཐལ་འགྲོ་གི་འདུག་ཟེར་ན། ད་དེ་ན་བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མཐོང་བར་ཐལ། རྟགས་སྔ་མ་མ་གྲུབ་ན། རྟགས་སྔ་མ་ག་རེ་རེད། བུམ་པ་བཟུང་བ་རྟགས་མ་གྲུབ་ལབ་ཀྱི་ཡིན་ན། དེ་གི་རྟགས་གཉིས་ཀུན་བཟུང་བ། བུམ་པའི་ཆོས་འཛིན་པའི་མངོན་སུམ་ཆོས་ཅན། བུམ་པའི་ཞབས་བཟུང་བར་ཐལ། དེ་གི་བུམ་པ་བཟུང་བ་གང་ཞིག་བུམ་པ་དང་བུམ་པའི་ཞབས་གཉིས་པོ་དེ་ཆ་མཉམ་རྫས་གཅིག་ཡིན་པའི་རྟགས་སོགས་གཉིས་འདུག་བ། ད་རྟགས་སྔ་མ་མ་གྲུབ་ཟེར་ན་བུམ་པའི་ཆོས་འཛིན་པའི་མངོན་སུམ་གྱིས་བུམ་པ་བཟུང་བ་རྟགས་མ་གྲུབ་ཟེར་ན། འོ་ན་བུམ་པ་བཟུང་བ་ལ། བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་བཟུང་དགོས་རེད་པས། བུམ་པའི་ཞབས་བཟུང་བ་ནི་བུམ་པ་བཟུང་འགྲོ་གི་མ་རེད་པས། ད་དེ་ནས་བུམ་པའི་ཞབས་མཐོང་ནས་དེ་བུམ་པ་མཐོང་འགྲོ་གི་མ་རེད་པས། བུམ་པའི་ཆོས་མཐོང་ནས་དེ་བུམ་པ་མཐོང་གི་མ་རེད་པས། བསྟན་སོང་། མཐོང་མི་དགོས་ན་བུམ་པ་མཐོང་བ་ལ་བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མཐོང་བར་ཐལ་འགྲོ་གི་འདུག་དེ་གསུངས་པ་རེད། ཡང་འདི་ཁ་ཐུག་ལ་དགོངས་པ་རེ་ཟེར་ན་ལ་ཏོག་ཙམ་མི་འདྲ་གསུངས་པ་རེད། བུམ་པའི་ཆོས་འཛིན་པའི་མངོན་སུམ་གྱིས་བུམ་པ་བཟུང་གི་རེད་པས་ཟེར་ན། བུམ་པ་བཟུང་གི་མ་རེད་ས་རེད། བཟུང་གི་ཡོད་ན་བུམ་པ་ཆོས་རྐྱང་པ་འཛིན་པའི་མངོན་སུམ་གྱིས་མ་ངེས་པའི་ཕྱིར། འདི་རེད། དགོངས་པ་རེ་ཟེར་ཀློག་ན། ད་ད་གི་ཐར་ལམ་གསལ་བྱེད་བྱས་ན་དེ་གསུངས་པ་རེད་བ། ད་དགོངས་པ་རེ་ཟེར་བྱས་པ་ཡིན་ན། ད་ནི་ཆ་ཚང་ཀློག་མི་དགོས་པ་ཞིག་སྟེ། གནོད་བྱེད་ཡང་དག་ཏུ་མི་འགྲོ་བར་སེམས་ཏེ། བུམ་པ་ཕྱི་ནང་རྡུལ་ཕྲན་ཀུན་མ་མཐོང་བུམ་པ་མ་མཐོང་བའི་ཐལ་བ་བཏང་པ་རེད་བ། གནོད་བྱེད་ཡང་དག་ཏུ་མི་འགྲོ་བར་སེམས་ཏེ། བུམ་པའི་ཆོས་འཛིན་པའི་མངོན་སུམ། བུམ་པ་ལ་སྒྲུབ་པར་འཇུག་པའི་མངོན་སུམ་མ་ཡིན་ན། བུམ་པའི་རྡུལ་ཕྲན་ཀུན་མ་མཐོང་བའི་བུམ་པ་མངོན་སུམ་གྱིས་མཐོང་བ་མི་སྲིད་པས་མ་ཁྱབ་པའི་དང་མ་ཁྱབ་པའི་ཆ་དང་ཟེར་དང་། བུམ་པ་མཐོང་བའི་མངོན་སུམ་ཡིན་ན་བུམ་པའི་ལྟོ་ལྡིར་ཞབས་བྱུང་ཞབས་བྱུང་བ་མཐོང་བས་ཁྱབ་ཀྱང་། ལྟོ་བ་མཐོང་བས་མ་ཁྱབ་ཞབས་མཐོང་བས་མ་ཁྱབ་ལབ་དགོས་འདྲ་ཞིག་འདུག་བ། དང་པོ་དེ་ལྟ། དང་པོ་ག་རེ་རེད། ད་ནི་ང་ཚོ་ད་ག་རེ་དགོས་སོང་། བུམ་པའི་ཆོས་འཛིན་པའི་མངོན་སུམ། བུམ་པ་ལ་སྒྲུབ་པར་འཇུག་པའི་མངོན་སུམ་མ་ཡིན་ན། བུམ་པའི་རྡུལ་ཕྲན་ཀུན་མ་མཐོང་བར་བུམ་པ་མངོན་སུམ་དུ་མཐོང་བ་མི་སྲིད་པས་མ་ཁྱབ་པའི་ཕྱིར་དང་དེར་ཐལ། བུམ་པ་མཐོང་བའི་མངོན་སུམ་ཡིན་ན་བུམ་པའི་ལྟོ་ལྡིར་ཞབས་བྱུང་བ། བུམ་པ་ལྟོ་ལྡིར་ཞབས་བྱུང་བ་མཐོང་བས་ཁྱབ་པའི་ཕྱིར། ད་དང་པོ་དེ་ལྟ་ཟེར་ཏེ། བུམ་པ་ཆོས་འཛིན་པའི་མངོན་སུམ་བུམ་པ་སྒྲུབ་པར་འཇུག་པའི་མངོན་སུམ་མ་ཡིན་ན། བུམ་པའི་རྡུལ་ཕྲན་ཀུན་མ་མཐོང་བའི་བུམ་པ་མངོན་སུམ་གྱིས་མཐོང་བ་མི་སྲིད་པས་མ་ཁྱབ་པར་ཐལ། འདིར། བུམ་པའི་ཆོས་འཛིན་པའི་མངོན་སུམ། བུམ་པ་བཟུང་བའི་མངོན་སུམ་མ་ཡིན་པའི་ཕྱིར་ཏེ། བུམ་པའི་ཆོས་རྐྱང་པ་འཛིན་པའི་མངོན་སུམ། བུམ་པ་མཐོང་བའི་མངོན་སུམ་མ་ཡིན་པའི་ཕྱིར། སྙམ་དུ་སེམས་ཏེ་དཔྱད་པར་བྱའོ། ཅེས་དང་པེ་ཅིང་གིས། བུམ་པའི་ཆོས་འཛིན་པའི་མངོན་སུམ་བུམ་པ་བཟུང་གི་རེད་པས་ཟེར་ན། བུམ་པ་བཟུང་གི་མ་རེད། བཟུང་གི་ཡོད་ན་བུམ་པའི་ཆོས་རྐྱང་པ་འཛིན་པའི་མངོན་སུམ་དེ་གིས་བུམ་པ་བཟུང་བ་དང་། བཟུང་ན་རྐྱང་པ་ཟེར་བའི་ཚིག་ག་རེ་བྱས་པ་རེད། བུམ་པའི་ཆོས་མ་གཏོགས་གཞན་དག་མ་བཟུང་གི་ལབ་དགོས་རེད། ཁང་པའི་གི་སྒོ་གཅིག་པུ་མཐོང་མཁན་གྱི་མངོན་སུམ་དེ་ཆོས་ཅན། ཁང་པ་མངོན་སུམ་གྱིས་མཐོང་བ་དང་། ད་གཅིག་པ་རེད། བྱས་ན་དགོངས་པ་རེ་ཟེར་བྱས་ན་མཐོང་གི་མ་རེད། བུམ་པའི་ཆོས་རྐྱང་པ་འཛིན་པའི་མངོན་སུམ་གྱིས་མ་ངེས་པ་ཞིག་ལ་ཡོང་གི་འདུག་ཅེས་འདི་ཐར་ལམ་གསལ་བྱེད་དང་གསུང་སྟངས་མི་འདྲ་ཕྱིར། ད་འདི་ལ་ཕར་འཕྲོས་ནས་བྱས་ན་རྫས་གཅིག་དང་རྫས་ཐ་དད་སྐོར་ལ་ག་རེ་རེད། བྱས་ན་རྫས་གཅིག་ཡིན་ན་ག་རེ་ཟེར་སོང་། ཅིག་ཤོས་ན་ཡང་མངོན་སུམ་ཅིག་ཤོས་ན་ཡང་མངོན་སུམ་ཡིན་པས་ཁྱབ་པ་དང་། རྫས་གཅིག་ཟེར་ཡ་གི་རྫས་དེ་མངོན་སུམ་ལ་སྦྱར་བ་ཡིན་ན་མངོན་སུམ་གྱི་སྣང་ཚུལ་ལ་ཡང་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ཚུལ་སོ་སོ་ནས་མེད་པ། ཁྱབ་ལོག་གི་ཡིན་ན་ད་ལྟ་དགོངས་པ་རེ་ཟེར་ན་ག་ལ་ཡོད། སྔོན་པོ་དང་སྔོན་པོ་དྲི་གཉིས་ཆོས་ཅན། སྔོན་པོ་མངོན་སུམ་གྱིས་མཐོང་བའི་མངོན་སུམ་ཡིན་ན་སྔོན་པོ་དྲི་མངོན་སུམ་མཐོང་བའི་མངོན་སུམ་ཡིན་པས་ཁྱབ་པ་དང་། བྱས་ན་སྔོ་འཛིན་མིག་ཤེས་ཆོས་ཅན། སྔོན་པོ་གི་དྲི་མངོན་སུམ་གྱིས་མཐོང་བ་དང་། གཅིག་གིས་གཉིས་ཤེས་མ་ཡིན་ཏེ་སྔོན་པོ་སེལ་ནི་ངེས་ཕྱིར་རོ། སྔོན་པོ་འཛིན་པའི་མིག་ཤེས་ཀྱིས་དབྱིབས་དང་ཁ་དོག་མངོན་སུམ་གྱིས་མཐོང་གི་རེད་མ་གཏོགས། དྲི་དང་རོ་ལ་སོགས་པ་མངོན་སུམ་གྱིས་མ་མཐོང་བའི་ཕྱིར། མ་གཏོགས་གཅིག་གིས་གཉིས་ཤེས་མ་ཡིན་ཏེ་སྔོན་པོ་སེལ་ནི་ངེས་ཕྱིར་རོ། ཞེས་གསུངས་པའི་ཕྱིར། ད་ལྟ་གར་འདི་ནི་དགོངས་པ་རེ་ཟེར་ནས་བཀག་ཡོད། སྔོན་པོ་དང་སྔོན་པོ་དྲི་གཉིས་ཡུལ་དུས་རང་བཞིན་གང་དུ་རྫས་གཅིག་ཡིན་ཟེར་བ་མི་འཐད་དེ། ག་ལ་སོ། སྔོན་པོ་དང་སྔོན་པོ་རེག་བྱ་གཉིས་ད་གཅིག་པ་རེད་བ་འདི། སྔོན་པོ་དང་སྔོན་པོ་རེག་བྱ་གཉིས། ཆ་མཉམ་རྫས་གཅིག་ཡིན་པ་ལ་བསམས་ནས་ཟེར་ཏེ། ཡུལ་དུས་རང་བཞིན་གང་ལ་བརྟེན་ནས་གྲུབ་རྫས་གཅིག་ཡིན་ཟེར་ན་བློ་རྩིང་བ་ཡིན་ཏེ། དེ་གཉིས་ཡུལ་ལ་བརྟེན་པའི་གྲུབ་རྫས་གཅིག་ཡང་མ་ཡིན། རང་བཞིན་བརྟེན་ནས་གྲུབ་རྫས་གཅིག་ཡང་མ་ཡིན། བརྟག་གཉིས་བཀོད་དོ། དང་པོ་དེ་ལྟར། ཡུལ་ལ་བརྟེན་ནས་གྲུབ་རྫས་གཅིག་མ་ཡིན་པ་ཅིག་ཤོས་སྣང་ཡུལ་དུ་བྱེད་པའི་མངོན་སུམ་ཡིན་ཁྱབ་ཀྱི་མ་རེད་ཟེར་བ་རེད། སྔོན་པོ་རེག་བྱ་གཟུང་ཡུལ་དུ་བྱེད་པའི་ཤེས་པ་ཡིན་ན་སྔོན་པོ་གཟུང་ཡུལ་དུ་བྱེད་པའི་ཤེས་པ་ཡིན་མི་དགོས་པ་སྔར་བཤད་པས་གོ་ནུས་པའི་ཕྱིར། ཕྱི་མ་དེ་ལྟར་ཟེར་ཏེ། འོ་ད་དེ་དང་པོ་དེ་རེད། ཡ། སྔོན་པོ་རེག་བྱ་གཟུང་ཡུལ་དུ་བྱེད་པའི་ཤེས་པ་ཡིན་ན་སྔོན་པོ་གཟུང་ཡུལ་དུ་བྱེད་པ་ཡིན་མི་དགོས་པ་ཞོག་ལུས་ཤེས་ཆོས་ཅན། ལུས་ཤེས་དེ་སྔོན་པོ་གི་རེག་བྱ་གཟུང་ཡུལ་དུ་བྱེད་པ་རེད་བ། སྔོན་པོ་གཟུང་ཡུལ་དུ་བྱེད་ཀྱི་མ་རེད་བ། ད་དེ་ག་ནང་བཞིན་སྔོན་པོ་འཛིན་པའི་མིག་ཤེས་དེ་གིས་ཡང་སྔོན་པོ་གཟུང་ཡུལ་དུ་བྱེད་ཀྱི་རེད་མ་གཏོགས་དངོས་སུ་སྣང་ཡུལ་དུ་བྱེད་ཀྱི་རེད་མ་གཏོགས་སྔོན་པོའི་དྲི་དང་སྔོན་པོའི་རེག་བྱ་ལ་སོགས་པ་སྣང་ཡུལ་དུ་བྱེད་ཀྱི་མ་རེད་བ། རང་བཞིན་དུ་གྲུབ་རྫས་གཅིག་ལབ་དུས་ག་ལ་ཡང་ཅིག་ཤོས་དང་རྫས་གཅིག་ཡིན་ཅིག་ཤོས་དང་རྫས་གཅིག་ཡིན་པས་ཁྱབ་པ་ཟེར་གྱི་འདུག་འདི་ཕྱི་མ་དེ་ལྟར། རང་བཞིན་དུ་གྲུབ་རྫས་གཅིག་མ་ཡིན་པར་ཐལ། སྔོན་པོ་དང་རྫས་གཅིག་ཡིན་ན་སྔོན་པོའི་རེག་བྱ་དང་རྫས་གཅིག་ཡིན་མི་དགོས་པའི་ཕྱིར་ཏེ་སྔོན་པོའི་དྲི་ལྟ་བུ་མ་ངེས་པའི་ཕྱིར། ཞེས་གསུངས་པའི་ཕྱིར། བྱས་ཙང་སྔོན་པོ་གི་དྲི་དེ་སྔོན་པོ་དང་རྫས་གཅིག་མ་ཡིན་ཟེར་ན་ཞེས་གསུངས་པའི་ཕྱིར། བྱས་ཙང་སྔོན་པོ་གི་དང་རྫས་གཅིག་ཡིན་ན་སྔོན་པོ་རེག་བྱ་དང་རྫས་གཅིག་ཡིན་པས་ཁྱབ་ཀྱི་མ་རེད་ཞོག་ཟེར་ན་ག་རེ་བྱ་སོང་། སྔོན་པོ་གི་དྲི་དེ་ཆོས་ཅན། གཅིག་རོ། གཉིས་ལ་ཡང་སྔོན་པོ་གི་དྲི་དང་སྔོན་པོ་གཉིས་པོ་དེ་ཚོགས་པ་དང་ཚོགས་པ་ཅན་རོ། དེ་ནི་ཚོགས་པ་དང་ཚོགས་པ་ཅན་ལ་རྫས་ཐ་དད་དུ་འཇུག་པ་ཡིན་ན་ཚོགས་རྒྱན་འཇུག་མི་ཤེས་པའི་ལོག་རྟོག་འབའ་ཞིག་གོ་ས་རེད། དེ་ནི་ཞེས་གསུངས་པའི་ཕྱིར། དེ་ནི་ཚོགས་པ་དང་ཚོགས་པ་ཅན་ཡིན་ན་རྫས་གཅིག་ཡིན་པས་ཁྱབ། ཁྱབ་དགོས། བྱས་ན་སྔོན་པོ་དང་སྔོན་པོ་དྲི་གཉིས་རྫས་གཅིག་ཡིན་པར་ཐལ། བྱས་ན་དེ་ཡིན་ན་ཅིག་ཤོས་སྣང་ཡུལ་བྱེད་ཅིག་ཤོས་སྣང་མངོན་སུམ་ཁྱབ་པར་ཐལ། མ་ཁྱབ་དེ་ག་ལ་ཚར་སོང་སྟེ། ཡུལ་ལ་བརྟེན་ནས་གྲུབ་རྫས་གཅིག་མ་ཡིན་ཏེ་ག་ལ་སོང་ཟེར། སྔོན་པོའི་རེག་བྱ་གཟུང་ཡུལ་དུ་བྱེད་པའི་ཤེས་པ་ཡིན་ན་སྔོན་པོ་གཟུང་ཡུལ་ཤེས་པ་ཡིན་དགོས་མ་རེད་ལབ་ཚར་སོང་། ཞེས་གསུངས་པས་དེ་ཁྱབ་ཀྱི་མ་རེད། སྔོ་འཛིན་མིག་ཤེས་དེ་གིས་ད་གིན་སྔོན་པོ་གཟུང་ཡུལ་དུ་བྱེད་ཀྱི་མ་སྔོན་པོ་དྲི་དང་རོ་ལ་སོགས་པ་གཟུང་ཡུལ་དུ་བྱེད་ཀྱི་མ་རེད་བ། ཞེས་གསུངས་པའི་ཕྱིར། བྱས་ཙང་། འདིའི་འོག་ལ་ཚོགས་པ་དང་འདིའི་དགོངས་པ་རེད་ཟེར་ལུང་གཅིག་རེད་ཚར་སོང་། ཐར་ལམ་གསལ་བྱེད་ཀྱི་ནང་འདིའི་འོག་ལ་ག་རེ་འདུག་གཞི་བྱ་ཆོས་ཅན་རེད་བ། ཚོགས་པ་དང་ཚོགས་པ་ཅན། རྫས་ཐ་དད་དུ་འཇུག་པ་ནི་ཚོགས་རྒྱན་འཇུག་མི་ཤེས་པའི་ལོག་རྟོག་འབའ་ཞིག་གོ། ཞེས་གསུངས་པའི་ཕྱིར། གཞི་བྱ་ཆོས་ཅན་ནང་ལ་འདུག་བ། ཡིག་ཕྲེང་གཉིས་པ་ནང་ལ་འདུག་བ། གང་དག་རགས་པ་ཡིས་ནི་རྫས་སུ་མ་གྲུབ་པའི་ཁྱབ་པ་འདོད་པ་དང་། ཚོགས་པ་དང་ཚོགས་པ་ཉིད་རྫས་ཐ་དད་དུ་འདོད་པ་ནི་ཚོགས་རྒྱན་འཇུག་མི་ཤེས་པའི་ལོག་རྟོག་འབའ་ཞིག་གོ། ཞེས་གསུངས་པའི་ཕྱིར། གཅིག་རེད་བ། ཡང་འདི་འོག་ལ་400། 883། སྦྱོར་ཟིན་ཐ་དད་ཉིད་ཕྱིར་རོ་ཟེར་ཡ་དེ་གི། སྣང་བ་ཐ་དད་ཅན་རྟོགས་པས། སྦྱོར་ཟིན་ཐ་དད་ཉིད་ཕྱིར་རོ། ད་དངོས་སུ་སྣང་དོན་སོ་སོ་ཡོད་པ། དངོས་སུ་སྣང་དོན་སོ་སོ་ནས་ཡོད་ན་རྫས་ཐ་དད་ཡིན་པས་ཁྱབ་ཀྱི་ཡོད་ན་ད་ད་གིན་རྟགས་གསལ་དེ་རེད་དེ། མ་ཁྱབ་ལ་ནི་ཁྱབ་པ་དང་ཞེས་གསུངས་པའི་འདི། སྣང་བ་ཐ་དད་ཅན་རྟོགས་པས་སྦྱོར་ཟིན་ཐ་དད་ཉིད་ཕྱིར་རོ། མཚུངས་པ་མེད་པར་ཐལ་ཟེར་འདུག་འབྱུང་བ་དང་སེམས་གཉིས་པོ་དེ་རྫས་ཐ་དད་ཡིན་པའི་ཕྱིར། ཡིན་པར་ཐལ། རྟགས་ག་རེ་བཀོད་སོང་སྟེ། བློ་མ་འཁྲུལ་བ་ལ་སྣང་བ་ཐ་དད་པ་ཅན་དུ་རྟོགས་པའི་ཕྱིར། བྱས་ཙང་བློ་མ་འཁྲུལ་བ་ལ་སྣང་བ་ཐ་དད་ཅན་དུ་རྟོགས་པ་ཡིན་སོང་ཙང་། ཐ་དད་ཡོད་པ་ཡིན་སོང་ཙང་རྫས་ཐ་དད་བཞག་དགོས་ས་འདུག་ཐ་དད་ཡིན་སྟངས་ག་རེ་ཟེར་དུས་འབྱུང་བ་དེ་རེག་བྱ་ཡི་རྣམ་པ་ཅན་དང་སེམས་དེ་ཚོར་བ་སེམས་པའི་རྣམ་པ་ཅན་སུ་སྣང་བ་ཡིན་ཞེས་ལབ་ཀྱི་འདུག་དེ་ཡིན་ན་སྔོན་པོ་དང་སྔོན་པོ་རེག་བྱ་གཉིས་པོ་དེ་ཡང་དངོས་སུ་སྣང་དོན་སོ་སོ་ནས་ཡོད་པར་ཐལ། སྔོན་པོ་དེ་ག་རེ་རེད། ཁ་དོག་གི་རྣམ་པ་ཅན་ན་རེག་བྱ་དེ་ལུས་ཤེས་ཀྱི་རེག་བྱ་གི་རྣམ་པ་ལོགས་ཀ་རེད་བ། གཅིག་རེག་བྱ་གི་རྣམ་པ་རེད། གཅིག་ཁ་དོག་གི་རྣམ་པ་རེད། བྱས་ན་དངོས་སུ་སྣང་དོན་སོ་སོ་ནས་ཡོད་པ་ཙང་ཡོད་ན་རྫས་ཐ་དད་ཡིན་པས་ཁྱབ་པ་དེ་འདི་བཅས་སྒྲུབ་ཡོང་གི་རེད། དེ་ནས་དངོས་སུ་སྣང་དོན་སོ་སོ་ནས་མེད་པའི་རྒྱུ་མཚན་གྱིས་རྫས་ཐ་དད་ནས་མེད་པས་ཁྱབ་པ་དེ་ཤིན་ཏུ་རྟོག་པ་ནི་གཅིག་བཀོད་ཡོད། ཤིན་ཏུ་རྟོག་པ། ཤིན་ཏུ་རྟོག་པ་ག་བ་འདུག 128ནང་ལ་འདུག་བ། ཆ་དང་ཆ་ཅན་ཆོས་ཅན། རྫས་ཐ་དད་ཡིན་པར་ཐལ། བློ་མ་འཁྲུལ་བའི་གཟུང་ངོར་སོ་སོར་སྣང་བའི་ཕྱིར་ཏེ། ད་འཇུག་ཟིན་སྣང་བ་ཅན་ཐ་དད་པའི་བློ་འཇུག་ཟིན་ཐ་དད་ཉིད་ཕྱིར་རོ་གསུང་ཡ་དེ་གཅིག་བྱས། ད་འདི་དང་ཐ་ན་ཟེར་བྱས་ན་ག་ལ་སོང་། ཆ་དང་ཆ་ཅན་གཉིས་ཆོས་ཅན། རྫས་ཐ་དད་ཡིན་པར་ཐལ། བློ་མ་འཁྲུལ་བའི་གཟུང་ངོར་སོ་སོ་ནས་སྣང་བའི་ཕྱིར། བློ་མ་འཁྲུལ་བའི་གཟུང་ངོར་སོ་སོ་ནས་སྣང་སོང་ན་ག་རེ་ཡིན་པས་ཁྱབ་ལ་སོང་། རྫས་ཐ་དད་ཡིན་པས་ཁྱབ་པར་ཐལ། འོ་དེ། བྱས་ཙང་སྔོན་པོ་དང་སྔོན་པོ་གི་དྲི་གཉིས་ཆོས་ཅན། སྔོན་པོ་དང་སྔོན་པོ་གི་རེག་བྱ་གཉིས་ཆོས་ཅན། རྫས་ཐ་དད་ཡིན་པར་ཐལ། བློ་མ་འཁྲུལ་བའི་གཟུང་ངོར་སོ་སོར་སྣང་བའི་ཕྱིར། སྣང་ཚུལ་སོ་སོ་ནས་ཡོད་པའི་ཕྱིར། ཅིག་ཤོས་སྣང་ཡུལ་དངོས་ཅིག་ཤོས་སྣང་ཡུལ་མངོན་སུམ་ཡིན་མི་དགོས་པའི་ཕྱིར། ད་ཡང་བློ་མ་འཁྲུལ་བའི་གཟུང་ངོར་སོ་སོ་ནས་སྣང་བ་མེད་སོང་ན་རྫས་གཅིག་ཡིན་པས་ཁྱབ་པར་ཐལ། ཁྱབ་ན་བུམ་པའི་འབྲས་བུ་གཅིག་པའི་སེར་པོ་ཆོས་ཅན། བུམ་པ་དང་རྫས་གཅིག་ཡིན་པར་ཐལ། བཏང་བར་ཐལ། བུམ་པའི་འབྲས་བུ་གཅིག་པའི་སེར་པོ་ཆོས་ཡོད་དམ་མེད། བུམ་པའི་འབྲས་བུ་གཅིག་པའི་བུམ་པ་ཨ་ཡོད། ཡོད་རེད་བ། བྱས་ན་བུམ་པའི་འབྲས་བུ་གཅིག་པའི་སེར་པོའང་ཡོད་པའི་ཕྱིར། དེ་ཆོས་ཅན། བུམ་པ་ལ་རྫས་གཅིག་ཡིན་པར་ཐལ། ཡིན་པར་ཐལ། བློ་མ་འཁྲུལ་བའི་གཟུང་ངོར་སོ་སོ་ནས་མི་སྣང་བའི་ཕྱིར། སྣང་བ་མེད་པའི་ཕྱིར། སྣང་བ་མེད་པར་ཐལ། བུམ་པ་འབྲས་བུ་གཅིག་པའི་སེར་པོ་སྣང་ཡུལ་མངོན་སུམ་དེ་ལ་ཡང་བུམ་པ་འབྲས་བུ་གཅིག་པའི་སེར་པོ་སྣང་ཡོད་དེ། ཁོ་སེར་པོ་སྣང་ཡོད་དེ། བུམ་པ་འབྲས་བུ་གཅིག་པའི་སེར་པོ་སྣང་བ་དེ་སེར་པོ་སྣང་དགོས་རེད། སེར་པོ་སྣང་ཚུལ་ལས་ལོགས་སུ་ཅིག་བུམ་པ་སྣང་ཚུལ་མེད་པའི་ཕྱིར། དེ་བློ་མ་འཁྲུལ་བའི་གཟུང་ངོ་ལ་སོ་སོར་སྣང་བ་མེད་པའི་ཕྱིར། མེད་ན་རྫས་གཅིག་ཡིན་པར་ཐལ། དེ་གཏོང་ཡོང་གི་རེད། ཡང་གཉིས་ལ། ད་གིན་ང་ཚོ་འོག་ལ། ད་རང་སེམས་ཡིན་ན་ཚོགས་པ་དང་ཚོགས་པ་འཇིག་ལྟ་དེ་ཚུལ་བཞིན་འཇུག་མི་ལོག་རྟོག་འབའ་ཞིག་ཡིན་ན་ཚོགས་པ་དང་ཚོགས་པ་ཅན་ལ་རྫས་གཅིག་ཡིན་པས་ཁྱབ་པར་ཐལ། བྱས་ན་བུ་རམ་གྱི་རོ་གཟུགས་ཅན་ཆོས་ཅན། རྟགས་གསལ་གཅིག་པ་རེད། བུ་རམ་གྱི་རོ་གཟུགས་ཅན་ཆོས་ཅན། རྫས་གཅིག་ཡིན་པར་ཐལ། ཚོགས་པ་དང་ཚོགས་པ་ཅན་ཡིན་པའི་ཕྱིར། བུ་རམ་གྱི་རོ་དེ། བུ་རམ་གྱི་གཟུགས་ག་རེ་རེད། འོ་དེ། ཆ་ཤས་ཡིན་པའི་ཕྱིར། བུ་རམ་གྱི་རོ་གཟུགས་ཟེར་དུས་ག་ལ་ཡ། མ་རེད། བུ་རམ་གྱི་གཟུགས་དེ་བུ་རམ་གྱི་རོ་གི་ཟེར་བ་ད་ཕར་ལ་བུར། བུ་རམ་གྱི་གཟུགས་དེ་བུ་རམ་གྱི་དབྱིབས་དེ་རེད་བ། བུ་རམ་གྱི་རོ་དེ་བུ་རམ་རེད་བ། བུ་རམ་དང་བུ་རམ་རོ་གཉིས་ལ་ཁྱད་པར་ཨ་ཡོད། དཔེར་ན་མེ་དང་མེ་ཡི་རེག་བྱ་གཉིས་ལ་དོན་གཅིག་ཨ་རེད། དཔེ་ཆ་ཟེར་ན་འདྲ་དབུ་མ་ཐལ་འགྱུར་ན་ཡོད་རེད་བ། མེ་དང་མེ་ཡི་རེག་བྱ་གཉིས་དོན་གཅིག་པའི་ཕྱིར། བྱས་ཙང་ཁྱོད་རེག་བྱ་ཡིན་ན་ཁྱོད་དང་ཁྱོད་ཀྱི་རེག་བྱ་གཉིས་ལོགས་ཀ་ཡོད་མ་རེད། ཁྱོད་རོ་ཡིན་ན་ཁྱོད་དང་ཁྱོད་ཀྱི་རོ་གཉིས་ལ་ལོགས་ཀ་ཡོད་མ་རེད། མེད་ན་བུ་རམ་དང་བུ་རམ་གྱི་རོ་ཟེར་ན་དོན་གཅིག་རེད། ཁྱད་པར་རེད། ཡིན་ན་བུ་རམ་གྱི་གཟུགས་དེ་བུ་རམ་གྱི་རོ་གི་ཆ་ཤས་རེད་འདུག་ད་གིན་སྔོན་པོ་གི་དྲི་དེ་སྔོན་པོ་གི་ཆ་ཤས་ཡིན་པ་ནང་བཞིན་བྱས་ནས་བུ་རམ་གྱི་རོ་དེ་བུ་རམ་གྱི་ཆ་ཤས་ཡིན་པར་ཐལ། དེ་ནས་བུ་རམ་གྱི་རོ་དེ་ཆོས་ཅན། བུ་རམ་དང་། ག་ཟེར་བུ་རམ་གྱི་གཟུགས་ཆོས་ཅན། བུ་རམ་གྱི་རོ་དང་། རྫས་གཅིག་ཡིན་པར་ཐལ། ཚོགས་པ་དང་ཚོགས་པ་ཅན་ཡིན་པའི་ཕྱིར། རྫས་གཅིག་མ་ཡིན་པར་ཐལ། བུ་གཟུགས་དག་ལས་བུར། བུར་དག་ལས་བུ་གཟུགས་གྲུབ་པ་དེ་ག་རེ་ལ་སོང་། རང་བཞིན་གྱི་རྟགས་ཡང་དག་མ་ཡིན་ཏེ། རྟགས་ཆོས་རྫས་ཐ་དད་ཡིན་པའི་ཕྱིར་ལ་རོ་ཡ། རྫས་ཐ་དད་ཡིན་པའི་ས་རེད། འབྲས་རྟགས་ཡང་དག་མ་ཡིན་ཏེ། རྟགས་ཆོས་གཉིས་པོ་དེ་རྒྱུ་འབྲས་མ་ཡིན་པའི་ཕྱིར། རང་བཞིན་གྱི་རྟགས་ཡང་དག་མ་ཡིན་ཏེ། རྟགས་ཆོས་གཉིས་པོ་དེ་ག་རེ་རེད། རྫས་ཐ་དད་ཡིན་པའི་ཕྱིར་ལ་རོ། བུ་རམ་དང་བུ་རོ་གཉིས་ག་རེ་རེད། བྱས་ན་རྫས་གཅིག་མ་ཡིན་པར་ཐལ། ཡིན་པ་ན་ཆ་ཤས་ཚོགས་པ་དེ་ཚོགས་པ་ཅན་ཡིན་པའི་ཕྱིར། རྟགས་གསལ་དེ་གཏོང་དུས་རྟགས་གསལ་མང་པོ་གཏོང་རྒྱུ་འདུག་སྤྱིར་ན་རྫས་གཅིག་དང་རྫས་ཐ་དད་ཀྱི་དོན་ག་རེ་རེད། ཆ་མཉམ་རྫས་གཅིག་གི་དོན་ག་རེ་རེད། ཨ་ནི་ཡུལ་ལ་བརྟེན་ནས་གྲུབ་ཚུལ་རྫས་གཅིག་རང་བཞིན་བརྟེན་ནས་གྲུབ་ཚུལ་རྫས་གཅིག་དུས་ལ་བརྟེན་ནས་གྲུབ་ཚུལ་རྫས་གཅིག་རེ་རེ་གི་དོན། ཡང་འདུག་བྱ་ཞུ།